ཆ། སྤྱན་ཤེལ་གྱི་དག་ཆ། ཚིག་གྲུབ་ཐ་མ་དྲན་དང་སུ་ཡོང་གི་ཡིན། ཡ་ད་གིན་ཡ་མ་ལངས་རྒྱུ་ཤོག་ད་གིན་མ་ལངས་རྒྱུ་ཤོག་སུ་ཡོང་གི། གསུམ། ཁྱེད་ཚོ་གསུམ་རེད། ཡ། ཁྱེད་རང་ཐུག་ལ་བྲིས་ད་ཐུག་ལ། ཡ་ཐུག་ཁྱེད་རང་ཡ་ཐུག་ལ་བྲིས་ཨ། སུ། ཡ་ཐུག་བྲིས་ཐུག་ཨ་ན་ཁོ་ཚོ་ཡོང་གི་མི་འདུག་ཁོ་ཚོ་ཡོང་གི་ར་ཁོ་ཚོ། ཨ་མ། ཨ་མ་ལགས་ཀྱིས་ང་ལ་འོ་མ་གནང་བྱུང་། ཨ་མ་ལགས་ཀྱིས་ང་ལ་འོ་མ་གནང་བྱུང་། ཨ་ལ། བླ་མ་ལགས་ཀྱིས་ང་ལ་སྐུ་ར་གནང་བྱུང་། ཨ་མ་ལགས་ཀྱི་ཐུགས་ཡག་པོ་ཡོད་རེད། འགྲིག་སོང་། མཁན་པོ་ལགས་ཀྱི་ཐུགས་ག་རེ། མཁན་པོ་ལགས་ཀྱི་ཐུགས་ཡག་པོ་འདུག་སྐར་མ་རག་གི་རེད་རག་གི་མ་རེད། བལྟས་སོང་། ཡ་ད་ཁོ་ཚོ་སྐར་མ་རག་རེད་དེ་སྐར་མ། རེད། སང་ཉིན་ཡིག་ཚད་ག་རེ་རེད། བོད་ཡིག་བོད་ཡིག་ག་ཚོད་ཤེས་སོང་། ཚང་མ། ངས་བོད་ཡིག་སྐོར་ལ་དྲི་བ་ཞིག་དྲི་ག་འདི། གནམ་ལ་འཕུར་མཁན་བྱ། བོད་སྐད་ལ་བྱ་ག་ཚོད་མིང་ཤེས་ཀྱི་ཡོད། གཉིས་གཉིས། ག་རེ་རེད། བྱ་ག་རེ་མིང་ཤེས་ཀྱི་ཡོད། དུང་དུང་། དེ་ནས། ཤིང་སྡོང་ལ་ཆ་ཤས་ག་རེ་ག་རེ་ཡོད། ཁྱེད་རང་ག་རེ་ཤེས་ཀྱི་ཡོད། ཤིང་། ལ། ཤིང་། ཤིང་བྱས་དེ་ནས། ལོ་མ། དེ་ནས། རྩ་བ། ད་ཅི་ཤིང་སྡོང་གི་ཚང་མ་ཤིང་དང་ཡ་ཚང་མ་ལག་པ་བརྡ་དང་། ཚ་ལུ་མ་གི་དབྱིབས་ག་རེ་རེད། སྒོར་སྒོར། ཚ་ལུ་མ་གི་ཚོན་མདོག་ག་རེ། སེར་པོ། ཚ་ལུ་མ་གི་བྲོ་བ་ག་རེ། སྐྱུར་མོ། དཔེ་ཡག་པོ་ཡ། ད་ཚང་མ་ལག་པ་བརྡ། ལེ། བཀྲ་ཤིས་བདེ་ལེགས། སང་ཉིན་ཡིག་ཚད་ག་རེ། སྐད་ཡིག་སྐད་ཡིག་ཡག་པོ་ཤེས་ཀྱི་ཡོད་པས། ཤེས་ཀྱི། སྐད་ཡིག་ག་རེ། དབྱིན་ཇི་སྐད་ཡིག་རེད། བོད་སྐད་ཡིག་རེད། བོད་ཡིག་བོད་པའི་སྐད་ཡིག་རེད། དབྱིན་ཇི་སྐད་ཡིག་རེད། རྒྱ་གར་སྐད་ཡིག་རེད། ག་རེ་སྐད་ཡིག་རེད། བོད་ཡིག་ནི་རྣམ་དབྱེ་དྲུག་པ་ལ་ཕྲད་ག་ཚོད་ཡོད་རེད། རྣམ་དབྱེ་དྲུག་ལྔ། ལྔ་དེ་ག་རེ། གི་ཀི་གི་ཧི་ཨི། དེ་རྗེས་འཇུག་ལ་ག་འདྲས་སྦྱར་གི་རེད། རྩ་བ་ལ་ད། སྦྱོར་ཆོས་ན་མ་ར་ལ་གི། ད་བ་ས་གི། ག་ང་གི། ཧ་དང་ཐང་མེ། ཧི་དང་ཧི། ཡ་ཡ། རང་མིང་ལ་ཀརྨ་འཇམ་དཔལ་ལབ་གི་ར། ཀརྨ་འཇམ་དཔལ། འཇམ་དཔལ་ལབ་དེ་རྗེས་འཇུག་ག་རེ་རེད་ཤག་ལ། ལ་རེད་དོ། ཨ་ནི་ཁྱེད་རང་གི་འབྲི་དེབ་ཡག་པོ་ཡོད་རེད་ཟེར་ན། དཔེར་ན་ཀརྨ་འཇམ་དཔལ་སྟོང་པ་འབྲི་དེབ་ཡག་པོ་ཡོད་རེད་ལབ་དེ་ན། རྣམ་དབྱེ་དྲུག་པ་ཕྲད་ག་རེ་བླུག་དགོས་རེད། ག་ཏ་ག་གི་གུ། ཀརྨ་འཇམ་དཔལ་གྱི། འབྲི་དེབ། ཡག་པོ་ཡོད་རེད། དཔེ་ཡག་པོ་ཡ། ཡིག་ཚད་ཚང་མས་ཡིག་ཚད་ཡག་པོ་བཏང་ཨ། Good morning, ma'am. Good morning. कैसे हैं आज? अच्छे हैं आप? ཞོགས་པ་བདེ་ལེགས་མེ་ཌམ་པུ་ཇ་སྒྲོལ་མ་ལགས། དེ་མོ་རང་གི་མཚན་ལ་པུ་ཇ་སྒྲོལ་མ། ཊི་སི་པི་ནས་ཐོན་རྒྱུ། གླུ་གཞས་ཅིག་བཏང་དང་། བཀྲ་ཤིས་བདེ་ལེགས། གླུ་གཞས་དཔེ་ཡག་པོ་བཏང་གི་རེད། བི་ཧ་རི་ཧེ་རོ་ནི། བོད་སྐད་ཚིག་ཁ་ཤས་ཅིག་བཤད་དང་། དེ་རིང་མེ་ཌམ་ཡིག་ཚད་ཡོད་ཨེ་སྤུ་གུ་ལ། ཕྲུ་གུ་ག་བ་གི་རེད། འཛིན་གྲྭ་ག་ཚོད་རེད་ལ། LKG རེད། ཨ་ཧ། ལགས་ལགས། ལ་ཏེ་ཀོ་པི། ཤན་པ་ལ། བ་པོ་ས་དེ་ལས་ཤེས་ཡོད་ཀྱི་ད། རྒན་ལགས་ལ་དཔེ་དེ་ཡོད་ད། མཁས་དབང་རེད་དེ་སྒང་ལ་མཁས་དབང་། རྒན་ལགས། རྒན་ལགས་ཟེར་ཐུབ་མ་རེད་ད་དེ་དེ་རིང་ཙི་མ་ཟེར་ཐུབ་མ། དེ་བཟོ་ཐུབ་རེད། ནས་བཟོ་རྩལ་དགོས་རེད། ཆ་རྐྱེན་ཚང་མ་དགོས་རེད། མ་གཞི་རྒན་ལགས་སྔས་མ་དེ་བཟོ་མྱོང་ཡོད་དེ། བཟོ་མྱོང་ཡོད་དེ་འདྲ། བཟོ་མྱོང་མེད། ཟ་མྱོང་ཡོད། ཨོ་དེ་ལ་དེ་ལ་ནི། ཆ་རྐྱེན་ནང་གི་རིན་ཆེན་ལག་པ་ཡོད། ཤེས་གོ་ར། དགོས་མ་རེད། ཨ་མ་ཁྱོད་གང་འདྲ་དེ་རེད། ཡིག་གཟུགས་བྲིས་ཚར་ཡིན་པས། ཡིག་གཟུགས་བྲིས་ཚར་ཡིན་པས། ཡིག་གཟུགས་ཡག་པོ་བྱུང་སོང་། ཡིག་གཟུགས་ཡིག་གཟུགས། ཡིག་གཟུགས། ད་གང་འདྲ་ད་ཅི་གང་འདྲ་རེད། ཨ་མ། སྙིང་རྗེ་ལ། དེ་དགེ་སློབ་དེ་ཚོ་འཛུལ་ག་ལ། ཨང་ཀི་དང་པོ་ལ་1000་1000། དོ་ཨ། ལགས་ལགས། 1000་1000། རྒན་ལགས་ཨང་ཀི་གཉིས་པ་དེ། སྒོར་མོ་5 6 7། ཨང་ཀི་གཉིས་པ་ལ་སྒོར་མོ་700 700། 700། རྒན་ལགས། ཨང་ཀི་གསུམ་པ་ལ་500 500། 500 500། ལགས་རྒན་ལགས། ཁ་བཏགས་བྱས། དེ་ཚང་མ་འདི་རེད། རྔན་པ་དེ་ཚོ་རེད་ད། རྡོག་རྡོག་བྱས་པ་ཡིན་ན། ད་དེའི་ནང་ལ་ག་རེ་ཡོད་ལབ་ན། ད་ཡི་གེ་དེ་ཚོ་ཡོད་རེད་དེ། ཨོ་ཧེ། དེ་ཁོ་ག་ཚོད་ཞིག་འདུག་ཨོ་ཐུགས། ཧྥན་ཆའོ། འདུག་ད་ལྟད་མོ་འདུག་ད་རྒན་ལགས། དངོས་གྲུབ་བཀའ་ལ་ན་དངོས་གྲུབ་ཨེ་རེད་རྒན་ལགས། ཧ་མ་སོང་འོ་དེ་ན་གང་ནས་ཙི་ར་ལ་རྒན་ལགས། སྔས་མ་རྒན་ལགས་རང་བྱང་དེ་ངོ་ལྟ་མཁན་ར་དེང་སང་རྒྱག་མཁན་ར་ཁྱད་པར་ག་རེ་འདུག་རྒན་ལགས། ང་ཚོ་ཚང་མ་ས་ར་གི་དེ་བྱང་ངོ་ལ་ལོ་བཞི་བཞི་ལྟ་མ་རེད། ང་དང་པོ་ནས་དང་པོ་ཆུ་ཉོ་བ་དེ་ལ་འགྲོ་མེད་ད། དགེ་དྲི་མེད་འགྲོ་བ་བྱས་ཙང་ས་རེད། པ་ཆོག་ཅིག་པ་ཆོག་ཅིག་ས་ཅིག་དེ་ནས་ང་གཞི་ལ་ལྟ་འགྲོ་ཡི་བྱས་པ། ཨ་ལེ། ཁོང་ཚོ་བུ་མོ་ཅིག་རེད་ཅིག་ཁོ་ཡོང་ལ་ངའི་ཨ་འགྲོ་འདི་རེད་ཅིག་ལྟ་ད་ང་པ་སི་ཆགས་རེད་ས་ཅིག་ཆོག་མི་འདུག་ལ་ཡིན་པ། ཨ་དགེ་དྲི་མེད། ང་ཚོ་ཡང་ས་ར་གི་དེ་བྱང་དེ་ངོ་ལ་ལོ་བཞི་དེ་འདྲ་ལྟ་དེ་མ་རེད། ད་ད་ལྟ་སོ་སོ་རྒྱག་མཁན་ཡིན་དེ་ཡང་ཚོར་བ་ག་འདྲ་ཞིག་འདུག་སོ་སོ་ད་ལྟ་དེ་རྒྱག་མཁན་ཡིན་དེ། སོ་སོ་དེ་ནང་ནས། ད་སྔས་མ་སོ་སོ་སྐྲ་དེ་ག་ཚང་མ་དྲན་ཡོང་གི་འདུག་ཨ་ཧ། རེད་རེད་རེད། མཐར་ཕྱིན། བཀྲ་ཤིས་བདེ་ལེགས་ཞུ་ཡིན་ད་ཁྱེད་རང་ལ། ཨའི་ད་རེས་མཐར་ཕྱིན་གི་མཐར་ཕྱིན་སོང་། ཁོ་གར་ཆ་ཆ་ཁོ་ཁོ་ཁོ། ཚེ་རིང་། ཨོ་ཡེ།